རྒན་ལགས། ཁྱེད་རང་ཡི་གེ་རྡོག་གཉིས་དེ་གཟིགས་མ་བཞུགས་ད། ཁྱེད་རང་དམའ་འབེབས་བཏང་ཤག་ཕར་ཨ་ལོག་རྒྱོབ་ཚུར་ཨ་ལོག་རྒྱོབ། གཟིགས་ཚར་ཡག་ཁྱོན་མི་འདུག་དེ་ལས་དོན་དག་འདི་མ་དགོངས་པ་བཞེས་ད། དོན་དག་འདི་མ་ཟེར་ག་རེ་ཟེར་གི་རེད་ཨ། ར་ཤོད། ང་རང་གཉིས་གསལ་ར་ཁྲིད་ཡག་དེ། ངའི་བསམ་པ། ང་རང་གཉིས་ཤ་རྒྱུག་འཐེན་དུས། མ་རང་སང་སང་ཕུད་ཀྱི་ཡོད་ན་བསམ་པས། མ་རང་ཕུད་མང་མོད། མ་རང་སང་སང་ལ། ཨ་ཙི། དངོས་གནས་མ་རང་ཕུད་ཀྱི་ཡོད་པ་རེད། ཨ་ནི་མིའི་བུ་མོས་བཏང་མ་རེད་པས། ང་ནི་ངོ་ཞེ་པོ་ཚ་བ། མིའི་བུ་མོས་བལྟས་པ་ག་རེ་ཡོད་རེད་ཨ། རང་ཤི་སོར་ཐུག་ཚར་ནས་མིའི་བུ་མོས་བལྟས་བསམ་སེམས་ཁྲལ་བྱེད་དགོས་འདུག་གས། ཨ་ཙི། ཁྱེད་རང་ཚོ་ཐུགས་ཁྲལ་གནང་མ་རེད། ང་དྲན་མ་རེད་ད། ང་ད་ནམ་ལེན་རྒྱུ་རེད་པ། མ་རེད། དོན་དག་འདི་ང་ཁོང་ཚོ་བདག་གིར་བྱེད་ཀྱི་ཡིན། མ་ཐག་ས་ལས་ཆུ་རས་བཞག་རོགས་ལབ་གོ། ཁྱེད་རང་གསུངས་དང་རེད་མ་རེད། དོན་དག་དེ་ང་ཇུས་གཏོགས་མེད། ཨ་ཙི། ཁྱེད་རང་གིས་ཇུས་གཏོགས་མ་གནང་ན་ག་པར་ཡོང་གི་རེད། དོན་དག་དེ་ང་རང་གཉིས་ཀ་གི་དོན་དག་རེད་པ། ང་གཅིག་པོ་གིས་ལབ་ན་ཕན་ག་པར་ཐོགས་རེད། གལ་སྲིད་མཉམ་དུ་ཞུ་ག་ཕྱིན་པ་ཡིན་ན། འགྲིག་གི་མ་རེད་པ། སང་ཉིན་མཚན་ཉིན་ཉུང་རུ་བཏང་ནས། གང་ལྟར་སང་ཉིན་མ་རང་ང་གསལ་ར་ཁྲིད་བཅུག་མེད། གལ་སྲིད་རུས་ཤིང་གིས་མཐོང་བ་ཡིན་ན། ཨ་ནི། ང་ངོ་རེ་ཚ་བ།